ཨ་ནི་དེར་ད་གཙོ་བོ་ཨ་ནི་ཁམས་བྱང་ཕན་བདེ་ལེགས་བཤད་གླིང་གི་ད་མཁན་རིན་པོ་ཆེ་ཨ་ནི་དབུ་མཛད་པའི་ཨ་ནི་ད་དགེ་འདུན་བགྲེས་གཞོན་བར་གསུམ། ཨ་ནི་དེ་བཞིན་དུ་ད་གྲྭ་ཚང་གི་ཅིག་ད་སློབ་གཉེར་ཁང་ཅིག་དེ་འདྲའི་གི་འཛིན་གྲྭ་ད་ཐོག་བརྩེགས་ཅན་འོ་དེ་འདྲ་ཅིག་ད་བོད་འཛུགས་སྐྲུན་བྱེད་ཡག་ཐོག་ལ་ཡ་ཅིག་བོད་ཀྱི་ད་དཔལ་འབྱོར་ད་ཅིག་སེམས་ཤུགས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་སྦྱིན་བདག་མང་པོ་ཅིག་དེར་བསྡད་དེ་ཡོད་རེད། ཨི་ཊ་ལི་ནས་མི་དགའ་རབ་སླེབས་ཏེ་ཡོད་རེད། ཨ་ནི་ཝེ་ན་མི་སི་དགའ་རབ་ཅིག་ཡོད་རེད། ཝེ་ན་མི་སི་སོང་བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་ད་ག་ཡང་གྲྭ་རྒྱུན་སྤུ་གུ་ཚོ་དང་ཕ་གི་འབྲེལ་བ་ཡོད་རེད་པས། ད་ཕ་མ་སྤུན་མཆེད་ཨ་ནི་ད་མོན་ནས་ཁྱེད་རང་ཚོ་མང་པོ་ཅིག་འབྱོར་བསྡད་ཤག་དེ་ཚོ་དེ་འདྲ་གི་ཅིག་ད་འབྲེལ་ཡོད་ཁྱེད་རང་ཚོ་ད་དགའ་རབ་ཅིག་སླེབས་ཡོད་རེད། ད་ག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་འབྲེལ་ཡོད་ཀྱི་མི་ཕྱག་ལས་གནང་མཁན་ཚོ་བྱས། འདིར་བསྡད་ང་ཚོ་ད་བཀྲ་ཤིས་པའི་ཉི་མ་ཅིག་བཀྲ་ཤིས་པའི་ཉི་མ་ཟེར་ནས་ཅིག་ཚིག་བཟང་པོ་བཤད་ཡག་གཅིག་པོ་མ་ཡིན་པ། ལག་ལེན་ངོ་མའི་ཐོག་ནས་ད་ང་ཚོ་གྲུབ་འབྲས་བཟང་པོ་ཅིག་བོད་ཀྱི་ད་དངོས་སུ་ད་བོད་ཀྱི་མཐོང་ཡག་ཡོད་པ་ཅིག་འདུག་སེ་བྱུང་བྱས། ད་དེ་ང་ཚོ་ཆགས་སྡང་གོང་འཕེལ་འགྲོ་ཡག་གི་ལས་འགུལ་མ་རེད། བྱམས་བརྩེ་གོང་འཕེལ་འགྲོ་ཡག་ཅིག་གི་ལས་འགུལ་ཆགས་ཀྱི་ཡོད་རེད། ད་དངོས་སུ་ང་རང་ཚོ་དེ་ཕན་བདེ་ལེགས་བཤད་གླིང་གི་ད་གྲྭ་རྒྱུན་བྱས་ནས་ང་ཚོ་མི་འབའ་ར་གང་རེད། རེད་དེ་ཡིན་ནའི་ང་ཚོ་ཚང་མ་ལ་འཛམ་བུ་གླིང་གི་མི་དུང་ཕྱུར་70ནང་གི་ཆ་ཤས་ཆགས་བསྡད་ཡོད་རེད། ཅེས་ད་ལྟ་འཛམ་བུ་གླིང་འདི་དངོས་གནས་དོན་དངོས་པོའི་ཆ་ནས་བྱམས་བརྩེས་ཕོངས། ཨ་ནི་དྲང་བདེན་དང་ཡ་རབས་ཟེར་དེ་དེ་ཕོངས་བྱས། ཁྱེད་ང་ཞོགས་ཀས་རེད། ང་ཞོགས་ཀས་ཡར་ལངས་བྱས་བསམ་བློ་འཁོར་སོང་། ང་འདི་ཆུ་ཚོད་9ཙམ་ཞིག་ཁྱེད་རང་ཚོ་ཆུ་ཚོད་8ཆུ་ཚོད་7ཙམ་ལ་མི་ཆ་སྙིང་ཉེ། གཏམ་ཞིག་ང་སྤོ་བོ་རེད་བ། དམིགས་བསལ་ཏོག་ཙམ་ཡོད་དགོས་རེད་བ། ད་ང་ཆུ་ཚོད་9སྙིང་ཉེ་གི་ཡོད་འཆར་ཅན་བྱས། བྱས་ཙང་ང་ཞོགས་ཀས་ཡར་ལངས་དུས་ཆུ་ཚོད་3དང་ཕྱེད་ཀ་ཡར་ལངས། ང་ཆུ་ཚོད་9དེ་བས་དངོས་གནས་པའི་གཉིད་པའི་ཞི་བདེ་བག་ཡོད་ཅིག་གཉིད་ཉལ་བསྡད་པ་རེད། ད་ཡིན་ནའི་ཆུ་ཚོད་9དེ་རིང་ལ་འཛམ་བུ་གླིང་འདི་སྒང་ལ་ང་ཚོ་མི་གཅིག་གྱུར་ཡིན་བསྡད་པའི་མི་ག་ཚོད་བསད་ཡོད་རེད། ཨ་ནི་མུ་གེས་ག་ཚོད་ཤི་ཡོད་རེད། ལྷག་པར་དུ་ཡོད་སྤུ་གུ་ཆུང་ཆུང་དེ་འདྲས་ད་བྱམས་བརྩེས་ཕོངས་ནས་ད་མུ་གེས་ཤི་བསྡད་ཡོང་གི་འདུག་ང་སེམས་ཤུགས་སྐྱོ་སོང་། ད་ག་རེ་ཆོག་རེད་བསམ་གཞན་ག་གེ་མི་འདུག་ཚ་མིང་གཅིག་པ་རེད། ཨ་ནི་འཛམ་བུ་གླིང་འདི་གཅིག་སྒང་བསྡད་ཡོད་རེད། ཆའོ་ད་མིས་མི་ལ་བརྩེ་བ་མི་འདུག་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཡིན། དུད་འགྲོ་ཚོ་ཡིན་ནའི་ཁོ་རང་ཚོ་རྣམ་དཔྱོད་ཀྱི་ཀླད་པ་མེད་པ་ཡིན་དུས་ཙང་ནས་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་རང་ཚོ་ཁོར་ཡུག་གི་དེ་གཅིག་གཅིག་ལ་བརྩེ་བ་རོགས་བྱ་བྱུང་འདུག་ད་ང་ཚོ་མི་ད་གཅིག་གཅིག་བརྩེ་བ་བྱེད་རྒྱུའི་ཚབ་ལ་ཡ་གཅིག་གཅིག་ལ་ཐུབ་ཚོད་བཤད། དབང་ཡོད་བཤད། མགོ་སྐོར་དང་གསོད་རེས་དང་ཐབས་སྐྱོ་ཤོས་ཤོས་བ་བྱ་མི་ཁྱིམ་དང་། ཨ་ནི་ད་སྨོན་ལམ་རྒྱབ་རྒྱུ་རེད། ཨ་ནི་སྨོན་ལམ་གྱི་ཐད་ཀར་གྱི་ནུས་པ་ཟེར་ཐུབ་མི་འདུག་ས། ད་དེ་འདྲ་ཡིན་དུས་ད་ང་ཚོ་གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་ཅིག་ཚན་རིག་པས་བཤད་བསྡད་ཡོད་རེད། ང་ཚོ་ཉམས་མྱོང་ཐོག་ནས་བཤད་ནས་ད་དེ་རྒྱ་ཁྱབ་ཚོད་ཐིག་པ་རེད། ད་ང་ཚོ་ཤེས་ཡོན་སྤྲོད་སྟངས་ཀྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ཐོག་ལ་དམིགས་བཞག་ཅིག་གི་ཤེས་ཡོན་ཆགས། ད་དེ་འདྲ་ཅིག་ཤེས་ཡོན་གྱི་ཐོག་ནས་ཡར་འཚར་ལོངས་བྱེད་བསྡད་པ་དེ་གའི་རིམ་པས་ཀྱི་སྤྱི་ཚོགས་ཁོ་རེ་ཅིག་གང་ལྟར་materialistic ཨ་ནི་community, materialistic life, materialistic culture ཅིག་ད་ཆགས་འདུག་ད་དེ་འདྲ་ཅིག་འོག་ནས་དཀའ་ངལ་དེ་འཕྲད་ཡོད་ས་ཆ་དེ་འདྲ་ཡིན་དུས་ང་ཚོས་ཆེ་ནས་ཆུང་ནས་ཅིག་ག་ཚོད་ཐུབ་ཐུབ་ད་བྱམས་བརྩེ་གོང་འཕེལ་ཡོང་ཡ་ཅིག་ད་དེ་འདྲའི་དེ་ལ་ཡ་སྤྱིར་མི་འཛམ་བུ་གླིང་འདི་ལ་ཆོས་ལུགས་ཚང་མ་ལ་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། མི་ལ་ཕན་གྱི་ཡོད་རེད། ད་བྱམས་བརྩེ་གོང་དུ་སྤེལ་ཡ་དེ་གཙོ་བོ་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་བྱམས་བརྩེ་གོང་འཕེལ་གཏོང་ཡ་ཟེར་ཡ་དེ་ ད་ལྟ་གྲུབ་དང་འབྲེལ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་དངོས་གནས་བྱམས་བརྩེ་གསུང་མཁན་གཅིག་པ་རེད། བཟོད་པའི་ཉམས་ལེན་ཆོག་ཤེས་ཉམས་ལེན་གསུང་མཁན་གཅིག་པ་རེད་དེ། ལྟ་གྲུབ་ཀྱི་ཐོག་ནས་ཆགས་སྡང་གི་སྡུག་བསྔལ་བཟོ་གི་ཡོད་པ། ཆགས་སྡང་གི་རྩ་བ་གཏི་མུག་ཡིན་པ། གཏི་མུག་ཟེར་ཡ་དེ་ལོག་ཤེས་ཡིན་པ། དེ་ནི་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ཏུ་ཞེན་ནས། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཉོན་མོངས་ཆགས་སྡང་སྐྱེ་གི་ཡོད་པ་དེ་དེ་ད་གསལ་པོ་ཞེ་པོ་ཅིག་ང་ཚོ་དེ་ངོ་སྤྲོད་བྱས་ཡོང་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ག་ས་དོན་ཤེས་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ནས། ཕྱི་ཕྱིར་ཁྱོད་ལ་འབད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཅེས་ནས་ད་བདག་ཏུ་ལྟ་བའི་ཨེ་ནི་འཛིན་པའམ་ལྟ་བ་དེ་གིས་ད་ཕུང་གི་ཡོད་བྱས་ནས། ད་དེའི་སྙིང་པོ་བདག་མེད་པའི་ལྟ་བ་ཟེར་དེ་ད་སངས་རྒྱས་པའི་ཆོས་གཅིག་པོ་ལ་མ་གཏོགས་གཞན་དག་སུ་གཅིག་ལ་ཡོད་མ་རེད། ཆོས་ལུགས་ཚང་མ་ལ་མི་ཕན་གྱི་ཡོད་མ་རེད། གུས་ཞབས་ཡོད་པ་རེད། དངོས་གནས་དྲང་གནས་ངོ་ཚ་སྐྱེ་ཡོད་རེད། རེད་དེ་ལྟ་གྲུབ་ཀྱི་ཐོག་ནས་འདུག་སེ་སེམས་ཁམས་རིག་པ་དང་འབྲེལ་ནས་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། འོ་ད་སངས་རྒྱས་པའི་ཆོས་འདི་མི་འདྲ་ཅིག་རེད་ཤག་ཨ་ནི་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གཞན་ལས་མི་འདྲ་ཅིག་རེད། ང་ཚོ་བོད་པར་ཆ་བཞག་ན་གོ་ད་ཆོས་རྒྱལ་བཀའ་དྲིན་ཅན་ཚོའི་ཐུགས་རྗེ་དང་སྨོན་ལམ། ཨ་ནི་ཐབས་མཁས་ཀྱི་དེ་འདྲའི་མཛད་འཕྲིན་ལ་བརྟེན་ནས་ད་ང་ཚོ་བོད་མི་རིགས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་གི་ཁོ་རང་དམིགས་བསལ་ཅིག་ད་ཆགས་བྱས། ད་དེ་རིང་ཁ་སང་ང་ཚོ་བཙན་བྱོལ་བ་ཆགས། བོད་རྒྱ་ཆེ་མི་མང་དེ་དཀའ་ངལ་གྱི་འོག་ལ་ཡར་གནས་བྱས་སྐྱོ་པོ་ཞེ་པོ་ཅིག་རེད། ད་རེད་དེ་ཡིན་ནའི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ཆོས་ལ་དད་པ་ཡོད་མིན་ལ་མ་ལྟོས་པའི་ཏོག་ཙམ་ཅིག་བསམ་བློ་ཡོད་མཁན་ཅིག་རྒྱུ་མཚན་ལ་བརྟག་དཔྱད་བྱེད་མཁན་གྱི་ད་མི་མང་པོ་ཅིག་གིས་ད་ལྟ་ནཱ་ལེནྡྲའི་ཆོས་བརྒྱུད་འདི་མི་འདྲ་ཅིག་ཡོད་འདུག་ཅེས་ད་དེ་ཚན་རིག་ཡིན་དུ་འགྲོ་ཐུབ་ཡ་ཅིག་གི་དོ་སྣང་ཅིག་སླེབས་ཐུབ་ཀྱི་ཡོད་རེད། ད་དེ་འདྲའི་དེ་གང་ལྟར་ཅིག་འཛིན་མཁན་དེ་ད་འཛམ་བུ་གླིང་འདིའི་སྒང་ལ་བོད་མི་གཙོ་བོ་བོད་མི་གཅིག་པོ་རེད་ཤག་བོད་པའི་སྐད་ཡིག་དེ་གཞན་དང་མི་འདྲ་ཅིག་རེད་ཤག་ཟེར་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ད་གང་ལྟར་བོད་མི་སེར་སྐྱ་དབྱེ་བ་མེད་པ། སེར་སྐྱ་ཕོ་མོ་དབྱེ་བ་མེད་པ་ཚང་མ་ད་གང་ལྟར་ང་རང་ཚོའི་རིག་གཞུང་རེད། ང་རང་ཚོའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་ཤིག་རེད། ད་འདི་སོ་སོའི་མི་རིགས་ཀྱི་ཁྱད་ཆོས་ཐོན་ཡག་ཅིག་དང་མི་རིགས་ཀྱི་རྣམ་པ་ཐོན་ཡག་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་ཆགས་བསྡད་འདུག་བ། ད་ང་ཚོ་བཙན་བྱོལ་ལ་ཡོད་དེ་ངས་ད་བོད་མི་རྣམས་ཚང་མ་ལོ་འདས་པའི་ལོ་ད་50 58ལྷག་ཙམ་དེ་ཚོ་ཚང་མས་ཧུར་ཐག་པ་དང་གནང་ཡོད་རེད། ད་སྐབས་སུ་བབ་པ་ད་ཕན་བདེ་ལེགས་བཤད་ནི་ད་གིན་མཁན་པོས་གསུངས་པ་ནང་བཞིན་རེད། དེ་ང་ཚོ་ཅིག་ད་རྒྱལ་བ་རིན་པོ་ཆེ་གི་གམ་བཅར་ཟེར་བའི་དམིགས་བསལ་གྱི་ད་འབྲེལ་བ་ཆགས་འདུག་བ། བྱས་ཙང་ཡང་དེ་ཅིག་གདན་ས་ཚོ་ཡང་མི་སོ་སོའི་དེ་སྔའི་མི་འདུག་སྟངས་དེ་དེ་མི་འདུག་བསྟུན་དགོས་རེད་མ་གཏོགས་དེ་ངས་ལམ་སང་ཅིག་བསྒྱུར་བཅོས་གཏོང་ཡག་བཟོ་འདྲ་ད་ཅིག་དེ་འདྲ་བྱེད་ཡག་དེ་དཀའ་ངལ་འདུག་བ། གཞིས་ཀ་ཨ་མདོ་ཁྲི་རིན་པོ་ཆེ་རེད། ཁོ་རང་ཚོ་དབུ་ཁྲིད་ཚང་མ་ལ་ངས་དེ་ཞུས་བསྡད་ཡོད། ད་ང་ཚོ་འཆར་ཅན་གྱི་འགྲོ་སྟངས་འདི་འདང་གི་འདུག་ག་མི་འདུག་ག་ང་ཚོ་བསམ་བློ་བཏང་དངོས་ཡོད་གནས་ཚུལ་ལ་ཡ་ད་ག་འདྲ་ཞིག་རན་དང་མ་རན། འཐུས་སྒོ་ཚང་དང་མ་ཚང་བསམ་བློ་བཏང་ད་འགྲོ་དགོས་འདུག་ག་ཟེར་ནས་ཞུས་བསྡད་ཀྱི་ཡོད། ད་ལོ་འདིའི་ནང་ལ་ཡ་གཅིག་འདི་འདྲའི་གི་ཐོག་ལ་ཁུ་ལོ་དེ་དང་ལོ་རྗེས་མ་ད་ཕྱི་ལོ་རྗེས་མ་ལོ་རྗེས་མ་བྱས་ནས་མི་གི་རྡོ་རྗེ་གདན་ད་བོད་འཛོམས་ཀྱི་རེད། དེ་ཚོ་བཀའ་མོལ་ཞུ་ཡག་རྩིས་རེད་པོ། ད་བཀའ་མོལ་ཡོང་ཡོང་གི་རེད། ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་གམ་བཅར་ཕན་བདེ་ལེགས་བཤད་ཡིན། ཨ་ནི་རྒྱལ་བ་རིན་པོ་ཆེས་ཁྲིད་དེ་ཡོད་དུས་ཁྱེད་རང་ཚོ་ཡར་བསྐྱལ་ནས་ངའི་ལག་པར་ཡོད་རེད། མར་བབས་ནས་ངའི་ལག་པར་ཡོད་རེད། གང་འདུག་བྱས་ཙང་ཀ་ད་དེ་རྒྱལ་བ་རིན་པོ་ཆེ་དཔེ་གདུག་རྩུབ་ཚ་པོ་ཅིག་ཡོད་ན་ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། གམ་བཅར་གམ་བཅར་རེད། བྱས་ཙང་ག་རེ་བཟོ་བཟོ་རེད་རོ། ད་ས་དེ་འདྲ་ཡིན་དུས་ད་དེ་རིང་ལས་བསྡོམས་ཆིག་སྒྲིལ་གྱི་དེ་རིང་གསུངས་ཚར་སོང་། འོ་ད་འདུག་སེ་རེད། གང་ལྟར་འདི་ནས་ད་ཅིག་ཆོ་ག་ཕྱག་ལེན་ཐིག་བདུན་ཚུན་ཚར་དུས་ད་སྔ་མོ་ནས་མི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དག་ཐེར་གནང་བྱས་ཤ་ཡག་པོ་རེད། ད་ག་རེ་མ་འདང་རེད་ཟེར་ལབ་ན། ད་ང་ཚོ་ གཞུང་སློབ་གཉེར་བརྒྱབ་ནས་དོན་དག་ཤེས་པ་བཟོ་ཡ་དེ། ཞེས་ང་རང་ཚོ་ནམ་རྒྱུན་ཁྱབ་བདག་འཇམ་དཔལ་རྡོ་རྗེ་གཤིན་རྗེ་གཤེད། ལྷན་སྐྱེས་བདེ་བ་མཆོག་སྩོལ་མཁའ་འགྲོའི་གཙོ་ཟེར་ནས་ང་ཚོ་ཟེར་གྱི་ཡོད་རེད་པ། ད་དེ་ཁྱབ་བདག་ཟེར་དེ་ག་འདྲ་ཅིག་རེད། དོན་དག་དེ་ཤེས་དགོས་རེད་དེ། ཟེར་འདིའི་དེ་གི་ཤེས་རབ་ཆ་ནས་འགྲེལ་བཤད་རྒྱག་ཡོད་རེད། ཐབས་ཀྱི་ཆ་ནས་འགྲེལ་བཤད་རྒྱག་ཡོད་རེད། འདིའི་དེ་ཤེས་ནས། ད་ནང་བཞིན་རང་ཉིད་སྐད་ཅིག་ཟེར་དུས་རང་ཟེར་ཡ་དེ་ག་འདྲ་ཞིག་ཟེར་དགོས་རེད། སྐད་ཅིག་ཟེར་ཡ་དེ་ག་འདྲ་ཞིག་ཟེར་དགོས་རེད། ཨ་ནི་ལྷག་པའི་ལྷ་ཅིག་ལ་ཡག་པོ་ཡོད་སྒོམ་ནས་ཅིག་ཡི་དམ་ཅིག་ལ་འདུག་སྒོམ་ཡོང་དུས་དེ་དགོས་པ་ག་ཡོད་རེད། རྒྱུ་མཚན་ག་ཡོད་རེད། འོ་ད་འདུག་བྱས་ནས་འགྲེལ་བཤད་བྱུང་བ་ཡིན་ན་ཨ་ནི་དངོས་གནས་སྔགས་ཀྱི་ཆོ་ག་ཞིག་མ་གཏོགས་སྟོན་ཡོང་དུས་ཁོ་བྲོ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་དགོས། གཞན་དག་ཅིག་ཚིག་ཙམ་ཞིག་སྟོན་པ་མ་གཏོགས་ག་གེ་མི་འདུག་བྱས་ཙང་རྩ་བ་ནས་གྲྭ་ཚང་ལ་ཡང་མི་གསང་བདེ་འཇིགས་གསུམ་ལྷག་པར་དུ་ཡང་དཔལ་དུས་ཀྱི་འཁོར་ལོ་ཧ་ལམ་ད་དུས་འཁོར་གྱི་ཐིག་རྡུལ་ཚོན་དེ་ཚོའི་གྲས་དེ་ད་ཧ་ལམ་གྲྭ་ཚང་ཁུག་འདུག་སེ་ཆགས་བསྡད་པ་རེད། ཟེར་དེ་འདྲ་ཡིན། ཨེ་ནི་གྲྭ་ཚང་ཁག་ནང་དུས་འཁོར་གྱི་འདོན་ཆོག་དེ་ཡིན་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་ཉིད་ཀྱིས་མཛད་བཞག་པའི་ད་དཔེ་ཆ་དེ་ཡིན་དེ་ད་གྲྭ་ཚང་གི་དེ་ཡིན་དེ་བློ་ལ་ཟིན། ད་སློབ་སྦྱོང་བྱས། ཐིག་རྡུལ་ཚོན་དེ་ཡིན་དེ་སློབ་སྦྱོང་བྱས་ནས་ད་འདུག་སེ་བསྡད་ཡོད་རེད། དེ་ཡིན་དེ་ད་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་གྲྭ་ཚང་དེ་སྔ་ཨེ་ནི་འཆམ་རྒྱག་ཆ་ཆེན་ཞིག་དགུ་གཏོར་ལ་ཡ་འཆམ་རྒྱག་ཡོད་རེད། ཨེ་ནི་ང་ཚོ་རྒྱ་གར་ལ་སླེབས་ནས་འཆམ་རྒྱག་སུ་སྐད་མ་བྱས། ཤོར་སྐད་མི་འདུག་བ། དེ་མ་ཤ་ཤ་དེ་དོ་སྣང་སྐད་བ་རུ་གང་བྱས་ཡིན་ཕ་ས་རུ་སྐྱེ་བྱས་དེ་ཤ་ཤ་ཆོ་ཆ་སྐད་མཐོང་མི་འདུག་བྱས་ཙང་གྲྭ་ཚང་གི་དེ་སྔའི་ཡོད་དེ་བས་འཆམ་རྒྱག་སུ་ངས་ཆད་ཡོད་མ་རེད། མི་གཞན་དག་ཏུ་བ་ཅིག་བ་རུ་གང་ཅིག་འཆམ་རུ་ཕྲེང་བའི་ཚུལ་བྱས། ང་ཚོ་ཨ་ཧྥེ་རི་ཁའི་ཡུལ་དང་ཅིག་དང་འདི་ཞིག་ནིའུ་གི་ནི་ཡ་དུ་བ་རུ་ཞིག་ཞིག་འཁྲབ་འདུག་ག་བྱས་ཙང་ད་ང་ཚོ་དེའི་ལན་འདེབས་བྱས་ནས་དགོས་ཟེར་འདུག་ག་ངས་མི་ཚོས་ངའི་བྱབས་ཆུང་གཏོང་དགོས་རེད། བྱབས་ཆུང་བརྩི་དགོས་རེད། བྱས་ཙང་མིའི་དུ་བ་བྱབས་ཆུང་བརྩི་དུས་ཙང་ནས་ང་རང་ཚོའི་བྱབས་ཆུང་དེ་ཡང་བསྐྱར་གསོ་བྱེད་བསྡད་ནས་དགོས་ཀྱི་མི་འདུག་ག་འདུག་སེ་རེད། དེ་མིན་གྱི་གྲྭ་ཚང་གི་ད་ཅིག་འདོན་ཆོག་དེ་ཡི་དེ་ཞེ་དྲག་ཡག་པོ་ཡོད་རེད། ད་འདི་ཡི་འདི་ཚིག་ཙམ་སྟོན་པ་མ་ཡིན་པར་ཨེ་ནི་དོན་དག་འདི་ཤེས་པ་བྱུང་ན་ད་དངོས་གནས་དྲང་གནས་ཀྱི་ནི་ཅིག་ཟབ་ཁྱད་དེ་གི་མཐོང་ཐུབ་ཀྱི་རེད། སློབ་གཉེར་མ་བྱས་ན་དེ་འདྲ་ཤེས་མ་རེད། སྔོན་མ་ངས་ད་དུས་འཁོར་དབང་ཅིག་གོ་ཡིན་ཅིག་བཤད་པའི་སྐབས་སུ་ཡང་དཀྱིལ་འཁོར་རྡུལ་ཚོན་དུ་སྦྱང་དུས་ད་ལྟ་གོ་ཡོང་མཁན་དེ་འདྲ་གི་དེ་སྐད་ཆ་འདི་དྲི་བ་དེ་བཀོད་པ་ཡིན་པ་རེད། དེ་ཁོ་ཚོ་དགེ་འདུན་པ་ཁ་ཤས་ཕལ་ཆེར་ཐུབ་བསྟན་རིན་ཆེན་ལགས་ཡིན་པ་ཡིན་ད། གྲྭ་པ་ཡག་པོ་ཞེ་པོ་ཅིག་ཡིན་བྱས་ལྷོ་ཁ་ཞེ་དྲག་ཡག་པོ་རེད་ཡིན་བྱས། ཨེ་ནི་ཁོང་ལ་དེ་སྐད་ཆ་དྲིས་པ་དེ། ང་ཚོ་ཆོ་ག་འདོན་མཁན་རེད་མ་གཏོགས་འགྲེལ་བཤད་རྒྱག་མཁན་མ་རེད་ཟེར། ད་དྲག་པོ་དྲག་ཆགས་བཤད་རོགས། དེ་འདྲ་བཤད་རྒྱུ་བྱུང་བ་རེད། ཟེར་སོང་བ། དེ་ནི་ཁོ་དེ་གོ་བ་ཞིག་མེད་ན། ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། རྒྱུད་སྟོད་ད་ལྟ་ར་མོ་ཆེ་ད་ལྟ་དེ་བདེ་མཆོག་ད་བདག་གི་མདུན་གྱི་དེ་ཚོའི་གྲས་དཔེ་ཆ་དེ་སྤྱི་བླུགས་དེ་ལ། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་སྤྱི་བླུགས་དེ། ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ཡག་གི་ཡི་གེ་དེའི་ཚ་ལག་དེ་ཆད་བསྡད་པ་རེད། འགྲེང་བུ་དེ་མེད་པ་རེད། ཡིན་ཙང་ཉེན་ཁ་ལྡན་གྱི་ཡོད་པ་དེ། བྱས་ཙང་ཀ་རྒྱལ་བ་ཚོས་སྤྱི་བླུགས་བཏོན་པའི་ཁ་ཐུག་ལ་ཡ་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ནས་སྐད་རྫིག་པོ་བརྒྱབ་བྱས། ཚ་ལག་དང་འགྲེང་བུ་དེ་ཡི་གེ་མེད་ཙང་ད་ཁོ་ཚོ་གོ་བ་ལེན་གྱི་ཡོད་མ་རེད་པ། ཟེར་ན་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཟེར་ནས་ད་དེའི་གོ་བ་གང་མེད་པ་བྱས། ཡི་གེ་ཁོ་རའི་ནང་ལ་ཆ་ཟེར་མ་དེ་མེད་པ་ཡིན་དུས་ཚེ་གཅིག་གྲོལ་བར་མི་ཤེས་བདེ་ཆེན་ཀྱང་ཆུ་སྐྱེས་ཞབས་ཀྱི་དབུས་ན་གནས་པ་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ཤེས་སོང་ཨ། དེ་གྲྭ་ཚང་སྐུ་ཞབས་མཐོ་ལོག་ལགས་འདི་བྱས་གྲྭ་པ་ཡག་པོ་ཞེ་པོ་ཅིག་ཡག་པོ་རེད། ཆུང་ཆུང་སྒང་ནས་འདི་ཆོས་ཤང་ཆེ་ཞེ་ཟེར་ནས་མི་རྩེད་མོ་ཞིག་རྩེ་ཞེ་པོ་བྱེད་ཀྱི་ཆུང་ཆུང་སྒང་ནས་ཁོང་གིས་དེ་ག་ཡང་འདི་ང་ཚོ་ལྷ་མོ་སྒང་ནང་ལོགས་ལ་ཡ་རྒྱུན་ཁང་བྱས་ནས་འདུག་པ་དེ་ཟེར་ནས་ཨེ་ནི། རིན་ཆེན་ཐོད་སྐམ་ང་ཡི་དབུ་ལ་བརྒྱན། རིན་ཆེན་ཐོད་སྐམ་ང་ཟེར་ཡ་དེ་ཞེ་དྲག་གོ་བ་ཞིག་མེད་པ་བྱས། ཨེ་ནི་རིན་ཆེན་ཐོད་སྐམ་ང་ཡི་དབུ་ལ་བརྒྱན། ང་ལྷ་ས་ཡ་རྒྱུགས་ཆེན་སྤྲད་མཁན་གཟིམ་ཆུང་སྒང་ལ་ཡ་རྒྱུགས་ཆེན་སྤྲད་པ་རེད་པ། རྒྱུགས་སྤྲད་པ་རེད་པ། རྒྱུགས་ཆེན་རྒྱུགས་སྤྲད་ཟེར་བ་དེ་ནི་མ་ཨེ་ནི་གུར་ཞལ་གྱི་དབང་བ་རེད་ཟེར་ནས་ཨེ་ནི། གུར་ཡིན་པ་ཡོད། ད་གུར་གྱི་མར་བསྟོད་པ་དེ་ནས་མར་སྐྱོར་བ་ཡིན། གཞུག་དེ་ཡིག་ཆུང་འདི་ཚར་ཆེན་གྱིས་མཛད་ས་དེའི་མར་དེ་ཡུན་དུ་སྟོན་ཞིག་གོ། བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོའི་ཅིག་སྔགས་པ་གྲྭ་ཚང་བྱས་ནས་དེ་འདྲའི་ཡོད་ད། གྲྭ་ཚང་ཚོས་སློབ་གཉེར་མ་བྱུང་བའི་རྐྱེན་བྱས་ནས་འཐུས་ཤོར་འགྲོ་གི་ཡོད་ད་ཅིག་པོ་གསལ་པོ་ཞིག་ཡིན་དུས། སྔོན་ལ་གངས་ཅན་ཕན་བདེ་ལེགས་བཤད་མཚན་ཉིད་ལྟ་བ་རེད། འོ་ད་ངས་དེ་འབུལ་རྒྱུ་བྱས་པ་རེད། དེ་ནས་རྒྱུད་གྲྭ་སྨད་དུ་བསྐྱེད་རིམ་པ་གཙོ་བོ་ནམ་རྒྱུན་མི་རྒྱུད་གཞུང་ཟིན་ཨ་ནི་གསང་ཚིག་ཅིག་སོང་། འོ་ད་དེ་དེ་བས་བློ་ལ་ཡོད་བྱས་ཤ་ཡག་པོ་རེད་དེ། དཔེ་ཆ་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་གི་ཡོད་མ་རེད། ཚེ་འདི་འདྲ་ཡིན་དུས་ཨ་ནི་ག་འདྲ་ཅིག་འདང་གི་མི་འདུག་བ། བྱས་ན་ང་ཕལ་ཆེར་རྒྱུད་སྨད་རེད། དེ་ཡང་ད་བྱང་རྩེ་དགེ་བཤེས་སྦྱིན་པ་ཡོད། ཁོང་ཞལ་ཚ་པོ་ཞེ་པོ་ཅིག་རེད། ཨ་ནི་བཀའ་བརྒྱུད་ནང་བཞིན་བསྐྱེད་རིམ་པ་ཚོ་བཀའ་བརྒྱུད་ནང་ནས་ཁྱེད་རང་ཚོ་གྲུ་གསུམ་ནང་བཞིན་རེད། ཕྱི་ལོགས་ལ་རྩི་དམར་པོ་འཇོག་དེ་ནང་ལོགས་དཀར་པོ་རེད་ཟེར་དེ་འདྲ་བཤད་པ་རེད་ཟེར། བསྐྱེད་རིམ་པ་ཚོ་སེམས་པ་ཟེར་དེ་ལྟར། ཡང་བསྐྱེད་རིམ་པ་ཚོས་དགེ་བཤེས་ཚོ་འདོན་པ་སྐྱོར་ཡ། ག་ཚོད་སྡེ་གསང་ཆོ་ག་དེ་ཚོ་བཏོན་ཡ་མེད་པ་ཡིན་དུས་ཙང་ནས། ཨ་ནི་དགེ་བཤེས་ཀྱི་གྲལ་དེ་དགེ་བཤེས་བཞུགས་སའི་གྲལ་དེ་ལ་ཡ་ཏིང་འཛིན་གྲལ་ཟེར་མིང་བཏགས་ཡོད་རེད། དེ་ལ་དགེ་བཤེས་ཁ་ནས་འདོན་པ་སྐྱོར་མེད་ཚད་ལྟ་དུ་ཕྱེད་ཀ་གཉིད་ཅོག་ཡོད་རྒྱབ། ཕྱེད་ཀ་ཏིང་འཛིན་སྒོམ་གྱི་ཡོད་ཟེར་བཤད་ཆེ། ཨེ་དེ་ཆེད་ལས་རྒྱབ་ཆེ་ཏིང་འཛིན་གྲལ་ཟེར་ཡ། འོ་དེ་འདྲ་བྱུང་བ་རེད། ཅེས་སོང་། ས་དེ་འདྲ་ཡིན་དུས་རྒྱུད་གྲྭ་སྨད་དུ་གཉིས་དཔེ་ཆ་ལྟ་བ་མཚན་ཉིད་ལྟ་བ་རེད། ད་གངས་ཅན་ཕན་བདེ་ལེགས་བཤད་གླིང་ད་ག་ནང་བཞིན་རྒྱུད་གྲྭ་སྨད་དུ་གཉིས་ཀྱིས་ད་ངས་འབོད་སྐུལ་བྱས་པ་དེ་དངོས་གནས་ཅིག་བསམ་པ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དང་ལེན་བྱས་ནས། ད་རྒྱུད་གྲྭ་སྨད་དུ་གཉིས་ཀྱི་ནང་ལས་བསྐྱེད་རིམ་པ་ད་མང་པོ་ཅིག་ད་དཔེ་ཆ་ཡག་ཐག་ཆོད་ཤེས་བྱས། ལ་འདུག་ཟིན་ཆ་དེ་ཨེ་ད་ཕན་བདེ་ལེགས་བཤད་གླིང་ཆ་བཞག་ན་ད་ལོ་དེའི་རིང་ལ་སློབ་གཉེར་བརྒྱབ་ནས་ད་གང་ལྟར་ཅིག་བློ་འཛིན་བྱས་པའི་གཞུང་དེ་གི་དོན་དག་མར་འགྲེལ་བཤད་རྒྱབ་ཐུབ་མཁན་ཞིག་ད་ཆགས་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གཞི་རྩའི་རྒྱུ་མཚན་འདི་རེད། ད་ང་ཚོ་རྒྱུ་ཆ་ད་ག་རུ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཨེ་ནི་ཁོ་ཅིག་སྔ་མོའི་ལམ་དང་ལུགས་སྲོལ་ལ་ཅིག་རྐྱང་རྐྱང་ཞིག་འདུག་ཁ་འཁྱམ་འཁྱམ་རུ་ཕྱིན་པ་ཡིན་ན་ཕངས་པོ་འདུག་བ། ད་དོན་དག་མར་གཏུགས་ནས་ཕྱིན་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་སོ་སོའི་ངོས་ནས་ཆ་བཞག་ནས་སྤོབས་པ་སྐྱེ་ཡོད་ཅིག་མི་དེ་ཡིན་ནའི་ངོམ་ཆོག་ཅིག་ཨེ་ནི་ཆེ་ས་ནས་སྤྱིར་འཛམ་བུ་གླིང་གི་སེམས་ཅན་འགྲོ་བ་མི་དེ་ཡིན་ཆེ་ཡང་སྒོས་ནང་པའི་ཡུལ་གྲུ་ཁག་དེའི་ནང་ཚན་ནས་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མའི་གཅིག་གྱུར་ནང་ལོགས་ལ་ཡ་ད་ང་ཚོའི་ཞབས་འདེགས་དངོས་གནས་ཅིག་ངོ་སོ་ཐོན་པ་ཅིག་སྒྲུབ་ཐུབ་ཡ་ཅིག་ཆ་རྐྱེན་ཏན་ཏན་འདུག་བྱས་སོང་། ད་ང་ཆ་བཞག་ན་ངས་དེ་བ་ཁ་ས་ཁ་ལས་ད་ལྟ་བ་ཅིག་མི་ཐུག་བྱས་ཅིག་བཤད་བསྡད་ཀྱི་ཡོད་རེད། ཅིག་ང་རྣམ་དཔྱོད་ལྟ་བུ་ཞིག་རིག་པ་འོ་ཙི་ཡོད་རེད། ད་ཨེ་གཙོ་བོ་རིགས་ལམ་བསླབ་ནས་ཅིག་ག་རེ་ཡིན་ནའི་ཁོ་ལམ་སང་འོ་དེ་རེད་ཟེར་ནས་ཡིད་ཆེས་མ་བྱས་པ་བྱས་བྱས། ཅིག་གནས་ཚུལ་ག་རེ་མཐོང་བ་དང་ཐོས་པ་ཡིན་ནའི་དེ་ག་རེ་ཡིན་ན་ག་ཡིན་ན་ག་ཡིན་ན་རྒྱུ་མཚན་ག་ཡིན་ན་རྒྱུ་མཚན་ག་ཡིན་ན་བསམ་ད་དེ་ཆུང་ཆུང་སྒང་ནས་བསམ་དེ་སླེབས་བསྡད་ཀྱི་ཡོད། དེ་འདྲ་གི་རྐྱེན་པས་ད་ག་ད་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་སྟོན་པ་རང་ཉིད་ཀྱི་བཀའ་ལ་ཡིན་ནའི་རྒྱུ་མཚན་བརྟག་དཔྱད་བྱས་ནས་རྒྱུ་མཚན་ཕ་གིའི་འགལ་འདུ་ཅིག་ཡོང་གི་འདུག་ན། ད་སྟོན་པའི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་མ་རེད་ཟེར་ནས་དགག་པ་རྒྱག་ཡག་གི་དེ་འདྲའི་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། དེ་སྟོན་པ་རང་ཉིད་ཀྱིས་གསུངས་པ་ད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ས་དེ་འདྲ་ཡིན་དུས་འོ་ད་དཔལ་ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། འོ་ད་དེ་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཞིབ་འཇུག་གནང་ནས་འོ་བཀའ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་འདི་སྒྲ་ཇི་བཞིན་པ་ཁས་བླངས་ན་མི་རུང་བ་རེད་ཟེར། འོ་འདུག་སེ་གསུང་གི་འདུག་བ། ང་ཚོ་ད་འདིའི་རྗེས་འབྲང་ཅིག་རེད་བ། བྱས་ཙང་འདི་འདྲ་ཡིན་དུས་འོ་ད་འདི་ང་ཚོ་ད་ཅིག་བྱས་ཙང་འོ་ད་ངས་ཟེར་ཡ་འདི་ཅིག་འདི་འདྲའི་ཅིག་ད་གང་ལྟར་སློབ་སྦྱོང་རུ་བྱས་ཤེས་པ་ཅིག་དང་ཕྲན་བུ་ཕྲན་བུ་དང་ཤེས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་ག་ས་ག་ལ་ཡ་ཆོས་དད་མེད་མཁན་ཡིན་ནའི་རེད། ཆོས་དད་ཡོད་མཁན་ཅིག་ཆོས་ལུགས་འདྲ་མི་འདྲ་ག་པར་ཡིན་ནའི་ཅིག་ཕྲན་བུ་ཕྲན་བུ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་འདུག་འདི་བོད་ཀྱི་རིག་གཞུང་ང་རང་ཚོ་ལ་ལོ་སྟོང་ཕྲག་རིང་ལ་ཡོད་པའི་རིག་གཞུང་འདིའི་ནང་ལ་ཡོང་གི་ཡོད་རེད་མ་གཏོགས་ང་གཅིག་པོ་གི་རྣམ་དཔྱོད་ཐོག་ནས་བྱུང་བ་མ་རེད་བ། ས་ ས་དེ་འདྲ་ཡིན་དུས་ད་དངོས་གནས་ད་ང་ཚོ་འདི་འདྲའི་གི་ད་དངོས་གནས་སྤོབས་པ་སྐྱེ་ཡོད་པ་དང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ། ཚན་རིག་དང་མཐུན་པ། དངོས་གནས་དྲང་གནས་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དངོས་སུ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་རྙོག་དྲ་བཟོ་མཁན་གྱི་རྣམ་རྟོག་ངན་པ་དེའི་དེ་ལ་ཕར་ཁ་གཏད་བཅག་ཐུབ་ཡ་ཅིག་ཡོད་ཡིན་དུས་ཙང་ནས་ལྟ་བ་དེ་ཡང་འདི་ཅིག་དགོན་པ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་བཟོ་དགོས་པ་དང་། ཨ་ནི་ཆོ་ག་ཕྱག་ལེན་ཞིག་དོན་དག་ཏུ་ཕྱིན་ཤེས་པ་ཙམ་གྱིས་ཁྱད་ཆོས་ཐོན་ཐུབ་ཀྱི་འདུག་བ། འདི་བྱས། ཨ་ནི་འདི་དང་ཆབས་ཅིག་དེ་འདི་རྒྱུད་གྲྭ་སྨད་སྟོད་ཚོའི་ནས་རེད། གདན་ས་ཚོ་ལ་ཡིན་ནའི་ངས་སྒྲུབ་གྲྭ་ཞིག་བཙུགས་དགོས་འདི་སྒྲུབ་གྲྭ་ཞིག་བཙུགས་དགོས་འདུག་བྱས་ནས་ད་ལྟ་སེ་འབྲས་ཚོ་ཅིག་ཡང་སྒྲུབ་གྲྭ་འདི་ཡང་ཅིག་ཕ་ས་ལ་རྒྱབ་ཡོད་རེད། ཟེར་ཏེ་ང་ཚོ་ཅིག་ཆོས་གྲྭ་འགྲིམས་ནས་རྩོད་པ་རྐྱང་རྐྱང་གི་ཐོག་ནས་ཅིག་ཚིག་ལ་སྦྱངས་པའི་བཟོ་འདྲ་ཞིག་དེ་འདྲའི་གི་སྐྱོན་ཅིག་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ད་ཅིག་གི་ཐོས་དོན་སྒྲུབ་ལ་གཞོལ་ཡག་གི་བསྙེན་པ་གཏོང་ཡག་སྐད་ཆ་ཙམ་མ་རེད། གདན་ས་ཚོ་ལ་ཨ་ནི་ཅིག་ལམ་རིམ་བློ་སྦྱོང་དང་དེ་འདྲ་མ་གཏོགས་ཅིག་སྒོམ་ཡག་བཟོ། བྱང་ཕྱོགས་སོ་བདུན་གྱི་ལམ་སྒོམ་ཡག་བཟོ། ཨ་ནི་ཨོ་ཨོ་བཞུགས་ན་མཁྱེན་གསུམ་གྱི་རྣམ་པ་173། ཨ་ནི་སྒོམ་ཡག་སྔ་མོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རྒྱུད་ལ་ཕེབས་ནས་འཆི་མེད་ལུགས་ལ་ཡ། ཨ་ནི་དབྱར་གནས་སྐབས་སུ་ལ་ཡ་མཁྱེན་གསུམ་རྣམ་པ་173མ་སྒོམ་ནས་དེ་འདྲ་གནང་བའི་ལོ་རྒྱུས་ཡོད་རེད། འོ་ད་དེ་འདྲ་བྱེད་དགོས་འདུག་བ། བྱས་ཙང་བ་འདུག་ཟེར་ནས་སྒྲུབ་གྲྭ་དེ་རིང་གི་བཙུགས་པ་རེད། ད་སྒོམ་གྲྭ་ཟེར་བ་རེད། སྒྲུབ་གྲྭ་ཟེར་བ་རེད། འོ་དེ་འདྲའི་ཅིག་ངས་འབོད་སྐུལ་བྱས་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། ཡང་དེ་ཕྱོགས་གཅིག་ནས་སློབ་གཉེར་རྒྱག་གི་བྱས། ཡང་ཕྱོགས་གཅིག་ནས་ཡང་ཅིག་དུས་རྒྱུན་ལ་ཡང་ཅིག་བསྙེན་མཚམས་དང་དཀྱིལ་འཁོར་ཆོ་ག་དང་དུས་འཁོར་གཙོ་བོར་གྱུར་པའི་གསང་བདེ་འཇིགས་གསུམ་བྱས་ནས་ཡོད་རེད། ཕུར་པ་དང་བཅས་པ་ཡོད་རེད། འོ་ད་དེ་ཚོ་གྲས་ཀྱི་ཡང་ག་འདྲ་ཅིག་མི་མེད་ག་ཤུགས་རེད། ཁྱེད་རང་ཚོ་ཚོགས་པ་ཚོགས་པ་བྱས་བྱས། བྱས་ཨ་ནི་ཡང་ཅིག་བདུན་ཕྲག་ཁ་ཤས་ཟིན་ཏེ་ཡང་བསྙེན་པ་རུ་བཏང་བྱས་དེ་ཡང་གལ་ཆེན་པོ་རེད་ཤག་དང་། ཨ་ནི་ཁོ་ཅིག་ཆོ་ག་རྒྱུད་སྡེའི་ཆོ་ག་ལས་མར་བཏོན་དུས་ཙང་ནས་བསྙེན་པ་སོང་སྟེ་བ་ཤ་སྟག་ཆགས་ཡོང་ན་རེད་དང་། ཁོའི་ཡང་གནད་འགག་ཅིག་འདུག་ག་ཨ་ནི་གཙོ་བོའི་ཞག་རྩིར་འདོན་ས་དེ་ནི་སློབ་གཉེར་ཐོག་ནས་སྐྱེ་དགོས་རེད། སློབ་གཉེར་ཐོག་ནས་སྟོན་དགོས་རེད། ཡང་དེ་ཚོ་ཆབས་ཅིག་ཡང་མཚམས་བསྙེན་སྒྲུབ་དེ་འདྲའི་དུས་དུས་ལ་ཡང་སྡོད་ཡ་ཡོད་བསྡད་པ་འདུག་བྱུང་ན་ཨ་ནི་དེ་ནི་རྒྱལ་དབང་སྐུ་ཕྲེང་ནཱ་རོ་ནས་ཆེས་མང་ཡོད་དེ་དུས་འཁོར་གཙོ་བོར་གྱུར་པའི་ཨ་ནི་གསང་བདེ་འཇིགས་གསུམ་སྐུ་གོང་མའི་སྐབས་ནས་གསར་དུ་ཚུགས་བཞག་པའི་ཨ་ནི་ཕུར་པ། འོ་ད་ཕུར་པ་ཡང་སྙིང་པོ་བྲིས་པ་ཡོད། འོ་ད་བྱས་ནས་ད་དེ་ཚོ་བྱས་ཏེ་ཡང་ཆོ་ག་ལ་བསྟོད་པའི་ཁ་ཐུག་ལ་བསྙེན་པ་དང་འབྲེལ་བའི་ཐོག་ནས་བྱུང་བ་ཡིན་ན་ཁོ་སྤུས་དག་པོ་ཡོང་གི་རེད་པ། ཨ་ནི་དཔེ་ཆ་བློ་འཛིན་བྱེད་ཡག་མང་དྲགས་དུས་སྔ་མོ་ནས་ངས་དེ་དུས་རྒྱུན་ཆུང་ཁག་དེ་ཚོ་གྲས་དེ་ཅིག་དགོས་གལ་རུ་བྱུང་བ་ཡིན་ན་ཡང་དཔེ་ཐོག་ནས་བཏང་འགྲིག་གི་རེད་པ། དེ་ཚོ་དེའི་མཚོན་པའི་ཅིག་བློས་ལྕོགས་ན་ནི་པའི་ངག་ཐོག་ནས་འདོན་ཡག་བྱུང་ནས་ཨང་ཀི་དང་པོ་རེད། ཡང་ཅིག་ད་ཡང་དེ་གཉིས་དུ་དཔེ་ཆ་ལྟ་ཡག་དང་གཞུང་ཆེན་སློབ་སྦྱོང་བྱེད་ཡག་དང་བློ་འཛིན་བྱེད་ཡག་གཉིས་པོ་བསྡུར་བ་ཡིན་ན། གཉིས་ཆར་བྱེད་ཐུབ་རབ་བྱེད། གཉིས་ཆར་བྱེད་མ་ཐུབ་ན་གཞུང་ཆེན་སློབ་གཉེར་བྱེད་ཡ་དེ་གལ་ཆེ་ཆེ་བྱས་ནས་དེ་འདྲ་ཡིན་དུས་ཅིག་ཡང་ཆོ་ག་དེ་ཚོ་བྱས་ཏེ་སྒྲུབ་ཆུང་འདི་ཚུགས་བྱེད་པའི་ཁུལ་དུ་མ་དཔེ་ཐོག་ནས་མར་བཏོན་བཏང་བྱས་པ་ཡིན་ནའི་དེ་མ་འགྲིག་པ་གང་མི་འདུག་ག་ད་གང་ལྟར་སྤྱོད་འཇུག་ལས་གསུངས་པ་ནང་བཞིན་བྱ་བ་གང་དང་གང་ལ་ཡིན་ན་ཡང་ཁོ་དགོས་པ་ཤེས་ནས་སྤྱད་པར་བྱ་གསུངས་པ་ནང་བཞིན་གྱི་ད་དེ་འགྲོ་དགོས་རེད། ད་འདི་གཅིག་ཞུ་འདོད་བྱུང་ཞུ་འདོད་བྱུང་། གཞན་དམིགས་བསལ་ཞུ་ཡ་ཟེར་མི་འདུག་ད། ཨ་ནི་ཨ་མདོ་བ་དེ་ཁྱེད་རང་ཚོ་ལ་ཧུར་ཐག་པ་ད་བྱས་ཤག་ཨ་ནི་ཨ་མདོ་དེ་ཁྱེད་རང་ཚོ་མོན་ནས་གྲྭ་རྒྱུན་ག་རུ་ཡོད་རེད། ཨ་ནི་ལ་དྭགས་ཟངས་དཀར་ཅིག་འདུག་ཨ་ནི་ཅིག་གྲྭ་རྒྱུན་ཨ་ནི་ཁྱེད་རང་སོག་པོའི་གྲྭ་རྒྱུན་ཁ་ཤས་ཡོད་པ་རེད། ཨ་ནི་འབྲུག་དང་འབྲུག་ནས་ཡོད་ས་རེད་ཁ་ཤས་ཡོད་རེད། བྱས་ད་གང་ལྟར་ང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཙང་ནས་མི་རིགས་ཀྱི་དབྱེ་བ་གང་ཡོད་མ་རེད། རེད་བ། ས་དེ་འདྲའི་ངས་གྲྭ་ས་ལ་ཡ་དེ་བཤད་ཀྱི་ཡོད། ད་ག་ལེ་ག་ལེ་སྔ་མོ་ཡིན་ན་ཅིག་རྒྱ་ཁམས་ཚན་ཟེར་དེ་འདྲ་ཡོད་རེད། རྒྱ་མི་གཙོ་བོ་ཡོང་དེ་ཨ་ནི་སོག་པོ་ཆ་བཞག་ན་གར་ཁ་མི་ཚན་ཟེར་སོགས་རོ། དེ་འདྲའི་གི་ནི་ཁོ་ལུང་པ་དང་འབྲེལ་ནས་ལུང་པའི་གྲྭ་རྒྱུན་ཡོང་ས་རུ་ཅིག་ཡང་འོ་དེ་ཡོད་རེད། ད་ག་ལེ་ག་ལེ་ང་ཚོ་དེ་རྒྱ་གར་ལྷོ་ཕྱོགས་ལ་ཡ་མགོ་སེར་ཁམས་ཚན་བཙུགས་ན་ཡག་པོ་འདུག་ཟེར་གི་དེ་བཤད་བཤད་ཡོང་། སྔ་མོ་ནས་བཤད་ཡོང་། ཨ་ནི་རྒྱ་གར་གྱི་ཡུལ་པའི་ཏོག་ཙམ་མང་ཙམ་སླེབས་ཐུབ་ན་དེ་འདྲ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ སྟོན་པའི་རྗེས་འབྲང་གི་ཆོས་ཉམས་ལེན་བྱེད་དུས་ཙམ་ནས་མི་རིགས་ཀྱི་འགྲིག་གི་ཡོད་མ་རེད། ཨེ་ནི་ལྷག་པར་དུ་ཡང་ཅེས་ཕ་མེས་ནས་ད་བོད་ཀྱི་ནང་ཆོས་ཉམས་སུ་ལེན་མཁན་གྱི་ད་ས་ཁུལ་མོན་ནས་ལ་དྭགས་བར་དུ་ད་དེ་ཚོའི་གྲས་རེད། དེ་གྲྭ་ཚང་བསྡད་བྱས་བསླབ་པ་སློབ་གཉེར་རྒྱབ་ཉམས་མྱོང་དགའ་རུ་བྱུང་བ་ཡིན་ན་སོ་སོའི་ཡུལ་ལ་ཕན་གྱི་རེད། རེད་དང་ཨེ་ང་ཚོ་འབྲེལ་བ་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་རེད། ག་ད་ཡིན་ནི་དེ་སློབ་གཉེར་རྒྱབ་ཨེ་ནི་ཕ་མ་ཚོ་ཡི་དེ་འབྲེལ་བ་ཞིག་སླེབས་རེད་དང་ཨེ་དེ་གམ་འབྱར་ཆགས་དུས་ཟེར་ན་དེ་དེ་དེ་རིང་ཡིན་དེ་ག་ད་རྒྱལ་བ་རིན་པོ་ཆེ་ལ་སེམས་ཐག་ཉེ་པོ་ཞེ་པོ་ཆགས་བསྡད་མཁན་ཞིག་འདུག་བ། ཁོ་ཡི་གནད་འགག་ཅིག་འདུག་ཅེས་གསུངས། ཉིན་གཅིག་ཁྱེད་རང་ཚོ་འདི་རྣམ་རྒྱལ་གྲྭ་ཚང་སྐུ་ཞབས་གྲྭ་པ་ལགས་དེ་ཚོའི་གྲས་འདི་ཡུ་རོབ་དང་ཨ་མི་རི་ཀ་དུ་བ་ཡོད་ཚོའི་གྲས་སོ་སོ་པའི་ལ་རྒྱ་ཞེན་ཁོག་འདི་ཁྱིའི་ཆེ་ཕན་ཐོགས་ཞུ་ཞུ་འདུག་རེད་བ། ཨེ་འདི་ས་དེ་འདྲ་ཡིན་དུས་ཁོ་དེ་ཁོ་ལོ་མང་པོ་ཞིག་འདུག་བསྡད་དེ་ཁོ་རང་ཤུགས་ཀྱིས་ཅིག་རྒྱལ་བ་རིན་པོ་ཆེ་ཁྲིད་དེ་སེམས་ཐག་ཉེ་པོ་ཞེ་པོ་ཅིག་གམ་བཅར་ཟེར་ཁོ་ཏག་ཏག་འགྲོ་བསྡད་མཁན་ཅིག་འདུག་བ། ས་དེ་འདྲ་ཡིན་དུས་ཁོ་ཡང་གནད་འགག་ཞིག་འདུག་གནང་ན་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་ཡང་ད་འགྲོ་བ་ཡི་འདུག་ད་དེ་ང་ཚོ་གསར་དུ་བཤད་བཞག་གི་མ་རེད། ད་དགེ་འདུན་རྒྱ་མཚོའི་སྐབས་ནས་བྱས་ཨེ་ནི་ལྷག་པར་གོང་ས་ལྔ་པའི་སྐབས་ནས་ཨེ་ནི་སྐུ་ཕྲེང་13་པ་ད་དེ་ཚོ་ཚང་མ་ལ་གང་ལྟར་རྣམ་པར་རྒྱལ་བ་ཕན་བདེ་གང་ལྟར་གམ་བཅར་ཕན་བདེ་ལེགས་བཤད་གླིང་དེ་དམིགས་བསལ་གྱི་འབྲེལ་བ་ཡོད་དུ་ཆགས་བྱས། དེ་སྔ་ཡིན་ན་སུད་སི་ཆོལ་གསུམ་དུ་ཕྱིན་ནས་ཨ་ནི་གཟིམ་དཔོན་མཁན་པོ་གཞུང་ཞབས་རྩེ་ཁོག་ནང་ནས་ཡར་ཡོང་གི་ཡོད་རེད། མཆོད་དཔོན་མཁན་པོ་དེ་གྲྭ་ཚང་ནས་ཡར་ཡོང་གི་རེད། བྱས་ཙང་གཟིམ་དཔོན་མཁན་པོ་གཞུང་ཞབས་ནང་ནས་ཡར་ཡོང་གི་རེད། རྩེ་ཁོག་ནང་ནས། ཡིན་ནའི་གཟིམ་གཡོག་ཟེར་ཡ་དེ་གྲྭ་ཚང་ནས་ཡར་ཡོང་གི་རེད། ཨེ་མཆོད་དཔོན་མཁན་པོ་གྲྭ་ཚང་ནས་ཡོང་གི་རེད། ཨེ་མཆོད་དཔོན་མཁན་པོའི་རོགས་པ་ལ་མཆོད་གཡོག་ཟེར་ཡ་ཡོད་རེད། དེ་ནི་གྲྭ་ཚང་ནས་ཡར་ཡོང་བསྡད་པ་རེད། ཨེ་ནི་གསོལ་དཔོན་མཁན་པོ་སུ་ལུགས་ནས་ཡོང་བ་རེད། ཅེས་ཤེས་ཡོན་ཐོག་ནས་བཤད་ན་གསོལ་དཔོན་མཁན་པོ་ཤེས་ཡོན་སྐྱོ་ཤོས་རེད། མ་བྱན་རང་བྱན་ཡོང་བ་ཡིན་ཙང་ཡི་གེ་ཡོང་བྲི་ཤེས་ཀྱི་མ་རེད། ཡིན་ནའི་ང་བྱམས་པོ་བྱེད་མཁན་ཤུགས་ཆེ་ཤོས་དེ་དེ་ཡིན་ད། ཉིན་བྱེད་དཔོན་པོ་གསོལ་དཔོན་མཁན་པོ་གསོལ་དཔོན་མཁན་པོ། ང་ལོ་ལྔ་ཙམ་ནས་ད་ང་མིན་ན་ཕ་ཡུལ་ནས་ཡར་ཡོང་ནས་ཕལ་ཆེར་དེ་མཚོ་སྐྱ་རེངས་ངོ་རེ་ཟེར་དེ་ཡིན་ན་དེ་བ་ཅིག་ནས་ཨེ་དཔོན་པོ་སུད་སི་ཆོལ་གསུམ་ཡོང་བ་རེད། དཔོན་པོ་དེ་དུས་ནས་ཨེ་ཐང་གུ་ནང་པར་ཡོད་བྱས་ཨེ་ང་ཡང་པར་སྤྲད་མཁན་དེ་དཔོན་པོ་རེད་ཟེར། ཆུང་ཆུང་སྒང་ནས་དཔོན་པོ་སྒྲུང་གིས་ཤེས་ཀྱི་མ་རེད། ཆོས་ཐོག་ནས་ག་གེ་ཁྱིམ་མ་རེད། རེད་དེ་ང་རྩིས་ཤུལ་ཡིན་ཏེ། རྒྱུ་མཚན་གཞན་དག་གིས་མ་ང་པར་སྤྲད་མཁན་དེ་རེད་པ། ད་ཏན་ཏན་རེད་ཟེར་ཏེ་མི་སེམས་ཏེ། བྱས་ནས་ད་དཔོན་པོ་སྙིང་རྗེ་ཞེ་པོ་ཅིག་ཡིན། ད་ཚེ་མཐར་ཕྱིན་པ་རེད་ཞུ། ཡིན་ཏེ་རྒྱ་གར་ལ་གྲོངས་པ་རེད། བྱས་ཙང་དཔོན་པོ་ཤེས་ཡོན་ག་གེ་ཡོད་མ་རེད། བོད་ཡིག་ནང་ཡོད་མཁྱེན་མ་རེད། ཆོས་ཐོག་ནས་ག་བ་ག་བ་མཁྱེན་རེད་བ། སྒྲུང་སྙན་པོ་ཅིག་གསུང་ཡག་གི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ང་ཆུང་ཆུང་སྒང་ནས་ད་བཟོ་མཁན་དེ་ཡིན་དུས་དམིགས་བསལ་ཞིག་རེད། རྩིས་ཞིབ་ཞིག་སྙིང་རྗེ་དཔོན་པོ་ཤར་བའི་སྐབས་དུ་ལ་ང་མི་ཤུ་ཤོག་སྙིང་རྗེ་ཨ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ད། འདི་ཡིན་ནའི་དེ། བློ་བཟང་དགའ་བ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། དེ་ནས་མ་བྱས་བཀྲ་ཤིས་བྱས། ད་བཟང་ད་ཨ་མདོ་ཁོ་གཉིས་བྱས་ད་འདུག་ཟེར་ང་ཁྲིད་དེ་ད་བསྡད་དེ་ཆགས་བསྡད་པ་རེད། བྱས་ཙང་གང་ལྟར་གམ་བཅར་ཟེར་ཚིག་ཡོད་པ་ནང་བཞིན་ད་ཁྱེད་རང་ཚོ་དེ་དེ་གང་ལྟར་ང་ལ་ཐུག་མི་འདུག་འགྲོ་བ་ཆགས་བསྡད་ཡོད་རེད་ཅེས་སོང་། ཨ་ནི་ག་ལེ་ག་ལེ་ང་ཡང་རྒས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་གང་ལྟར་ཅིག་དེ་ཡ། ཅིག་གི་གསོན་པའི་རིང་ལ་གསོན་གཡོག་རྒྱུ་ཡ། ཨ་ནི་ཐ་མ་དེ་ཤི་བའི་ཁ་ཐུག་རེ་རེ་འཆི་གཡོག་རྒྱུ་མཁན་དེ་ཁྱེད་རང་ཚོ་གྲྭ་ཚང་གྲྭ་པ་ཆགས་ཡོང་གི་རེད་ཅེས་སོང་། ཨ་ནི་མ་འོངས་པ་ལ་ག་ས་ད་དགའ་ལྡན་ཕོ་བྲང་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན་ཅིག་ཨ་ནི་དེ་ཚོ་དྲན་ནས་ང་ཚོ་ད་འབྲེལ་ཡོད་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཡིན་ནའི་རེད། ང་ཚོ་གཞིས་བྱེས་མཉམ་འཛོམས་ཅིག་ང་གསོན་པའི་རིང་ལ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་རེ་བ་ཏན་ཏན་ཡོད་རེད། ས་དེ་འདྲའི་ཐོག་ནས་ཨེ་ཡང་ཁོ་གནས་ཚུལ་འགྱུར་བ་ར་ཡོང་དགོས་པ་ག་ད་ག་ཡིན་ནས་མེད་ནས་ཁྱེད་རང་ཚོ་དེ་དེ་ད་སྡུག་ས་ནས་བཤད་ན་ཁྱེད་རང་ཚོ་དེ་དེ་རྒྱལ་བ་རིན་པོ་ཆེ་གི་ཚེ་གཡོག་ཡིན་ད། ནད་ཁྱབ་འདུག་གས། བྱས་སོང་ཨ། ཨེ་ནི་གཟབ་གཟབ་བྱེད་ཨ། ཧུར་ཐག་བྱེད་ཨ། ཨེ་ལྟོས་ཟེར་རེད་ཅེས་བཏང་ཡིན། ཨེ་ནི་མཁན་རིན་པོ་ཆེ་ཆ་བཞག་ན་ང་ད་མཁན་ཐོག་ཁ་ཤས་བྱུང་བ་རེད། ད་མཁན་རིན་པོ་ཆེ་དེ་སེམས་རྩ་འཁོལ་པོ་ཅིག་ཁ་ཐུག་ཁ་ཐུག་ཅིག་ལག་ལེན་རུ་སྐད་ཆ་ ཅིག་ད་དེ་གི་སྐད་ཆ་བཤད་པའི་སྐབས་སུ་ནང་བཞིན་རེད། ཅིག་ངུ་གི་ངུ་གི་ལ་ཡ་ཅིག་ཞེ་པོ་ཅིག་ཧུར་ཐག་པ་ཐག་བྱེད་ཀྱི་རེད་ཡིན་རེད། ང་ཚོ་སྐད་ཆ་བཤད་བསྡད་དུས་ཡང་ངུ་གི་ངུ་གི་ཡང་ཅིག་བཤད་བྱས་ར། དངོས་གནས་བྱས་ན་ངའི་ལག་པ་རས་ཀྱིས་བྱས་ཨོ་ཙི་ཨོ་ཙི་ཨོ་ཙི་ཟེར་བ་རེད། ཤེས་སོང་ཨ། ཁྱེད་རང་ཚོ་ཧུར་ཐག་བྱེད་ཨ། ད་ག་ཡིན། འདི་མི་སྦྱིན་བདག་ཁྱེད་རང་ཚོ་ཆ་བཞག་ནས་ད་དེར་དེ་ཁྱེད་རང་ཚོ་དངོས་སུ་ད་མིག་གིས་མཐོང་པ་རེད། ད་གྲུབ་འབྲས་རུ་ག་རེ་བྱུང་བ་དེ། འདི་ང་ཚོ་ཅིག་ཉོན་མོངས་སྤེལ་ཡག་གི་སྒྲིག་འཛུགས་བཟོ་གི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་གྱི་མི་ང་ཚོ་བཟོ་གི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་མཁན་ཅིག་གི་ད་ང་ཚོ་མི་རབས་ཅིག་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་རོགས་བྱེད་པ་འདི་ཡི་དེ་གང་ལྟར་དངོས་དང་བརྒྱུད་པའི་ཐོག་ནས་འཛམ་བུ་གླིང་བདེ་སྐྱིད་ལྡན་པའི་འཛམ་བུ་གླིང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་བྱུང་ཡག་གི་ད་ཆ་རྐྱེན་རུ་ཕྲན་བུ་ཆགས་བསྡད་ཀྱི་ཡོད་དུས་ཁྱེད་རང་ཚོས་འདི་ཅིག་ལ་རོགས་བྱེད་པ་ཡིན་དུས་ཁྱེད་རང་ཚོས་དངོས་གནས་དྲང་གནས། ཆེ་ཆུང་ལ་མ་ལྟོས་པའི་ཅིག་འཛམ་གླིང་སྤྱིའི་ཞབས་འདེགས་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསོད་ནམས་བསགས་ཀྱི་ཡོད་རེད། ཨ་ནི་བསོད་ནམས་བསགས་ཤོག་དེ་གི་བསོད་ནམས་དེ་ཨ་ནི་ཅིག་གནས་སྐབས་མཐར་ཐུག་གི་སྨོན་པའི་གནས་ལ་ཨ་ནི་བསྔོ་བ་ཡག་པོ་ཅིག་ངས་སྨོན་ལམ་རྒྱབ་ཀྱི་ཡིན། འདུག་ཟིན་ད། ཡ་ད་ཤ་བཀྲ་ཤིས་བདེ་ལེགས། ད་ག་ཡིན། ཐུགས་རྗེ་ཆེ།